ཞོགས་པ་བདེ་ལེགས། And welcome back to my channel. ཨ་ནི་ད་དེ་རིང་ད་ང་ཚོ་ཁྲོམ་ས་འགྲོ་དེ་ག་ལ་གང་འཚམ་ཚ་ཚ་བ་འགྲོ་རེད། ད་འདོད་བཟོས་ད་ལྷག་ཡོད་རེད། ཅ་ལག་འོ་རེ་ག་ཞིག་ལྷག་ཡོད་རོ། དེ་རིང་ཅོ་ཅོ་ང་གཉིས་ད་འདི་ག་ཡ་ལ་འགྲོ་བྱས། འདི་གང་ལ་སྟོང་པ་མཐོང་གི་འདུག་འདི་གང་ལ་སྟོང་པ། འདི་གང་ལ་རས་ལྗང་གུ་ཞིག་བཀག་གོ་རེད། འོ་འདི་ཅིག་ཉོ་ག་འགྲོ་བསམ་སོང་། འདི་ངས་ག་ཅིག་ཚང་མ་རྙིང་པ་ཆགས་བྱས་ད་མང་ཆེ་རེད་འདུག་ད་འོ་འདི་ཉོ་ག་འགྲོ་ཡིན། ད་དེ་བཟོས་བསྡད་འདུག་ད་ཁྲོམ་ས་ག་ལ་ང་ཚོ་ཚ་ཚ་རེད། དེ་ཆར་པ་རྒྱག་དུས་ཆུ་འགྲོ་ས་དེ། ཆུ་ཁྱེར་དེ་ནི་འདི་མར་ཆུ་འགྲོ་ཤེས་རེད་བ་ཅེ། དེ། ད་ཁྲོམ་ས་ག་ཅིག་མི་སོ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 ་ག་ཅིག་དེ་ཤིང་དང་ལྕགས་ཅིག་ཡོད་ར། ཁྲོམ་ས་ནང་ལོགས་ག་ཅིག་ཅ་ལག་བརྐྱང་ས། ད་དེ་ཚོ་ཚང་མ་མར་ཕབ་བསྡད་ཡོད་རེད། अस्सलाम वालेकुम। ད་ཟུར་ཚང་མ་ཁྲོམ་ས་ག་ཅིག་མཐའ་འཁོར་ང་ཚ་དེ་ས་བླུགས་ར་འོ་དེ་ས། ད་ལྟ་ཁོ་ཚོ་གཉིས་དེ་འདི་བྱེད་འདོད་རེད། ཆུ་འགྲོ་ས། འདི་བྲུ་འདོད་རེད། དེ་ལ། ཅ་ལག་འོ་ག་འདྲ་དེ་རེད། ཅུ་བ། དེ་རྒྱ་གར་དེ་ཚོ། ད་ཀྲེག་ཀྲེག་ཐེངས་མ་ག་ཚོད་འོ་རེད། ཐེངས་མ་བཞི་འོ་རེད་དེ། ལྕགས་དེ་ཚོ་དེ་ཤིང་དེ་ཚོ་དེ་བཞག་འདུག་དེ་ཤིང་དེ་ཚང་མ་འདི་ད་ཁྲོམ་ས་ད་མི་རེ་རེ་སོ་སོ་སོ་ཁྲོམ་ས་ཡོད་ར། འོ་དེ་ག་ཅི་རེད། དེ་ཤིང་ཆུང་བ་དེ་ཚོ་དེ་བཞག་ཡོད་རེད། དེ་པང་ལེབ་ལེབ་ལེབ་དེ་ཚོ་ཡོད་ར། པང་ལེབ་ལེབ་ལེབ་དེ་ཚོ་ཚང་མ་འདི་ཕྱོགས་ལ་བཞག་ཡོད་རེད། རྗེས་ལ་ལེན་ཡ་ད་ཚང་མ་ལས་ལྷག་ཡོད་ར། ཅེས་དབོར་ས་འདུག་བ། ད་ཧ་འདོད་ཡོད་དབོར་ཡ་ལྷག་ཡོད་རེད། དེ་ཀྲེག་ཀྲེག་འགྲོ་ས་ལེན་ག་འགྲོ་སོ། ད་ཅོ་ཅོ་ཡིན་ད་ད་ག་ཡ་འགྲོ་ཡ་ཡིན་རེད། དེ་གཅིག་ཉོས། ཡང་གཟུགས་མཐོང་གློག་འཕྲིན་གཅིག་ཉོ་དགོས་རེད། སི་སི་ཀེམ་ར་ཚུགས་པོ་རང་ང་ཚོ་མི་དེ་ག་ཅིག་གཟུགས་མཐོང་གློག་འཕྲིན་གཅིག་ཉོ་དགོས་འདུག་ཡིན་ས་ག་ཡ་ལ་འབྱོར་སོ་དེ། और सारा सिलिंग टीवी होगा। और साउंड पिक्चर के लिए तो बोलना ही नहीं पड़ेगा, पिक्चर साउंड तो बहुत है। གཙང་མ་ཡོད། Picture clarity बहुत HD རེད་དོ་ཚང་མ། आपके फोन से भी कनेक्ट हो जाएगा सर, अगर चाहिएगा। ये फोन को कनेक्ट करने के लिए डायरेक्ट कनेक्ट हो जाएगा। ཊི་ཝི་ཉོ་ས་ཅོ་ཅོ་ང་ཡི་གཟུགས་མཐོང་གློག་འཕྲིན་ཉོ་ས་གསུམ་རེ་གཅིག་སྐོར་ར་རྒྱག་ཡིན། ཨ་ནི་ད་དེ་ལ་ཉོས་ཡིན་པ་ཐ་མ་དེ་ལ་LG ག་ཅི། ཅོ་ཅོ་ང་ཡི་ད་དེ་པེག་ཆེ་དངུལ་སྤྲད་འགྲོ་ཡ་རེད། རེད་ཅོ་ཅོ་ང་ཡི་ཧེལ་མེཊ་ལྟ་བ་ལས་རེད་དེ། मैडम लोग कम लेते हैं। ཧེལ་མེཊ་མི་1000་ལམ་རེ་རེད། दो बार लेगा तो मैडम से बराबर। और हमको एक ठो वो भी दे दो, ताला बंद करने वाला भी। हेलमेट गुम हो जाएगा तो। ཡག་པོ་འདུག་ཧེལ་མེཊ། हाँ। देखिए रहे सब गाय दफे तो नहीं है। གར་བྱས་རེད། དངུལ་སྤྲད་དགོས་ན། དེ་ག་ཡ་ག་ཅི་ཧེལ་མེཊ་ཉོ་དགོས་ན་དེ་ལ་ཡག་པོ་འདུག་གོ་ལ་ཉོ། རས་ལྗང་གུ་ཉོ་ག་ལེན་ཡིན་དེ། རས་ལྗང་གུ་དེ་དོ། དེ་འདུག་དེ་རས་ལྗང་གུ། Hello. དེ་ང་ཚོ་དེ་ད་ཉིན་གུང་ཁ་ལག་དེ་རེད། རས་ལྗང་གུ་ཡིན། ད་ལོ་ཏོ་དེ་ལོ་ལོ།